ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་གི་ངའི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ད་ལྟ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་མང་པོ་ཅིག་གིས་ད། ཡུ་ཊུབ་པར་ཆེན་པོ་མ་རེད་ད། ཡུ་ཊུབ་པར་ཆུང་ང་ཁ་ཤས་ཅིག་གིས་ད། ད་ལྟ་དུས་ཚོད་འདི་ལ་ད་ཌི་ར་མ་46་སྒང་ལ་སྐད་ཆ་མང་པོ་ཞིག་འགྲོ་གི་འདུག་ར། ངེད་ཀྱིས་བརྙན་ཐུང་ཁ་ཤས་ཁ་ཤས་ལྟ་ཡིན། ཁྱེད་རྣམ་པ་ཁ་ཤས་ཀྱིས་ད་བརྙན་ཐུང་མོ་གི་སྐད་ཆ་བཤད་རྒྱུ་ཅིག་ཡོད་རེད་བ། དེ་ཚོ་ཕར་གཏུབ་ཚུར་གཏུབ། སྐད་ཆ་མང་པོ་ཞིག་བླུགས་བྱས་ཡུ་ཊུབ་བཟོས་ཤག་ཡུ་ཊུབ་དེ་ད། ད་དེ་འཛམ་གླིང་ལ་ཁྱབ་ཚར་རེད་ཡ། ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ག་རེ་ལབ་ཡིན་ཟེར་ན། མི་ཕར་ཕྱོགས་དེ་གིས་ད་ཆང་རག་བཏུངས་ནས་ར་བཟི་དེ་སྐད་ཆ་བཤད་པ་རེད། སྐད་ཆ་བཤད་པ་མི་སུ་དང་སུ་ཡིན་ན་མི་དེ་ལ་ནོར་འཁྲུལ་མེད་པ་ཡོད་མ་རེད་བ། ནོར་འཁྲུལ་ཡོད་རེད་ཞུ་ཡ་ཡིན་རེད་བ། དེ་འདྲ་ཡིན་ཙང་མི་ཕར་ཕྱོགས་དེ་ལ་ཁྱེད་རྣམ་པ་གིས་བརྙས་བཅོས་ལབ་དགོས་རེད། ཡང་ན་ག་ལབ་དགོས་རེད་ད། ཕར་ཕྱོགས་དེ་ཁོ་རང་གི་ད་དགའ་རོགས་དེ་ནེ་པ་ལི་ཡིན་ན་རེད། རྒྱ་གར་ཡིན་ན་རེད། དེ་ནང་བཞིན་གྱི་ཨ་ཧྥི་རི་ཀ་ནག་པོ་ཡིན་ན་རེད། དབྱིན་ཇི་མགོ་སེར་ཡིན་ན་རེད། དེ་འདྲ་ལ་བརྙས་བཅོས་བྱས་ཡོད་མ་རེད་བསམ་གྱི་འདུག་ར། ང་ཚོ་བོད་པ་སྤྱི་ཚོགས་ནང་ལ་རེད། ཨ་ནི་བོད་པ་ཐུག་རྒྱུ་ཡོད། བོད་པ་དེ་ཡིན་པ་ར། རྒྱ་གར་ཐུག་རྒྱུ་ཡོད་རེད། དེ་ནང་བཞིན་དབྱིན་ཇི་ཐུག་རྒྱུ་ཡོད་རེད། ཨ་ནི་མི་ནག་པོ་ཐུག་རྒྱུ་ཡོད་རེད་ཡ། མི་རིགས་སྣ་ཚོགས་འདྲ་མི་འདྲ་ཐུག་གི་ཡོད་རེད་བ། འདི་འདྲས་ཀྱི་ལ་ཁྱེད་རྣམ་པ་གི་བ་ལ་ད་མོ་ལའིབ་ལས་དགའ་བོ་འདུག་བ། མི་ལས་དེ་ཅིག་ཆང་རག་འདྲ་བོ་བཏུང་ཚར་ན་དེ་ར་བཟི་དེ་ནི་ཅིག་སོ་སོ་བློ་ཁོག་སྐྱེ་ཡ་བྱེད་བ། བློ་ཁོག་སྐྱེ་ནས་ནི་ཁ་ནས་འདྲ་མི་འདྲ་ཤོར་གི་ཡོད་རེད་ཡ། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་གི་ད་ཏིས་གོ་བ་ལེན་ནས་འོ་ཕར་ཕྱོགས་དེ་ར་བཟི་འདུག་ཨ། དེ་ནི་མི་གཞན་པ་ཅིག་ར་བཟི་བ་ཡིན་ན་འདི་ལ་ལག་པ་འཆང་ཡ་ཡོད་མ་རེད་བ། མི་ར་བཟི་གི་ཁ་ནས་འདྲ་མི་འདྲ་ལབ་ཀྱི་རེད་བ། སང་ཉིན་མོ་རང་གི་བི་ཌིའོ་བཟོས་ནས་དགོངས་དག་ངས་ཁ་སང་དེ་འདྲ་ཤོར་འདུག་ལབ་ཡ་བྱེད་བ། དེ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ག་ཅིག་གོ་རེད། མོ་གི་ར་བཟི་རྒྱུ་སྐད་ཆ་བཤད་རྒྱུ་དེ་ཚང་མ་ཀོ་པི་བྱེད། སང་ཉིན་སོ་སོ་ཡུ་ཊུབ་ལ་བླུག་ཡ་བྱེད་བ། དེ་འདྲ་ཡིན་ཙང་ད་རིང་ངེད་ཀྱི་ལྟད་མོ་འདི་ག་རེ་ཡིན་ཟེར་ན་ཌི་ར་མ་46་མོ་རང་ལ་ཡིན་རེད་བ། མོ་རང་འདྲ་བོ་ཞིག་ལྟད་མོ་ཡོད་ན་ངས་ག་དུས་ཡིན་ན་ང་ལྟ་གི་ཡོད། ཌི་ར་མ་46་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཨ་ནི་ག་དུས་ཡིན་ན་ཁོ་རང་ཉིད་ཀྱི་ཡར་མར་ལྟ་ཡ་ལ་སོགས་པ་བི་ཌིའོ་ང་ཚོ་ལྟ་གི་ཡོད། འདི་ཡིན་ཙང་ཨ་ནི་མོ་རང་ཡིན་ན་ཡུ་ཊུབ་བཟོ་གི་ཡོད་རེད། ཡུ་ཊུབ་བཟོ་དུས་ཡིན་ན་ཨིན་སི་ཊ་གྷ་རམ་བཟོས་ན་རེད། སོ་སོ་ཡིན་ན་བསམ་བློ་བཏང་བྱས་གལ་སྲིད་ཆང་རག་བཏུངས་ནས་ར་བཟི་བ་ཡིན་ན་ཨ་ནི་ལའིབ་ལ་མ་སླེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་དེང་སང་སྤྱི་ཚོགས་འདི་དྲ་རྒྱ་གི་སྤྱི་ཚོགས་ཆགས་ཚར་རེད་བ། མི་ཚང་མ་སྒུག་བསྡད་ཡོད་རེད་ད། མི་ཚང་མ་སོ་སོ་བི་ཌིའོ་བཟོས་རྗེས་ཡ་བིའུ་ག་ཚོད་རག་གི་འདུག་བསམ་ཚང་མ་སྒུག་བསྡད་ཡོད་རེད་བ། འདི་འདྲ་ཡིན་པའི་ཆ་ནས་སོ་སོ་ཡིན་ན་ང་ད་རིང་གི་ཡུ་ཊུབ་འདི་དམིགས་བསལ་གྱི་ཌི་ར་མ་མོ་རང་46་ལ་མོ་རང་ལ་ཡིན་རེད་བ། འདི་སོ་སོ་ཡིན་ན་ད་ཆང་རག་བཏུང་ཡའི་སྒང་ལ་བི་ཌིའོ་མ་བཟོ་ཡ་བྱེད། གཟབ་གཟབ་བྱེད་རོགས་བྱེད། དེང་སང་དུས་ཚོད་ལ་མི་གིས་ཕན་མ་ཐོགས་ན་སྡུག་ག་བྱས་ཏེ་ལམ་སང་ཁྱབ་བསྒྲགས་ཆགས་ཀྱི་རེད་ད། ཡག་ག་བྱས་སོང་དངོས་གནས་གསུམ་སྤྱི་ཚོགས་ནང་ཁྱབ་བསྒྲགས་སྤྲད་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པའི་ཆ་ནས་སོ་སོ་ཡིན་ན་གཟབ་གཟབ་བྱེད། སོ་སོ་ལ་དགའ་མཁན་ཡང་མང་པོ་ཡོད་རེད། མ་དགའ་མཁན་ཡང་མང་པོ་ཡོད་རེད་ཡ། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ན་འདུག་ན་མོ་རང་གི་ཁ་ཤས་ཀྱིས་ལབ་ན་རྒྱ་གར་རེད་ཅི་ཅི་རེད་ལབ་དང་མོ་རང་གི་ཨ་མ་དེ་བོད་པ་རེད་དོ། ཨ་ནི་འདི་ཁག་ཡོད་མ་རེད། སྤྱི་ཚོགས་འགྲོ་སྟངས་རེད། ཨ་མ་བོད་པ་ཡིན་ན་རེད། ཁྱོ་ག་རྒྱ་གར་ཡིན་ན་རེད། དབྱིན་ཇི་ཡིན་ན་འདྲ་མི་འདྲ་ཡོང་སྲིད་པ་རེད། ཡིན་ན་ཁྲག་དེ་བོད་པ་ཆགས་ཀྱི་ཡོད་རེད། སོ་སོ་ཨ་མ་དེ་ད་ལྟ་བེ་ལ་ཀོ་བེ་ཟེར་མོན་གྷོ་ལ་འདུག་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་རེད་བ། མི་ཉམ་ཆུང་ཅིག་ལ་རེད་བ། ཚང་མ་ཞེ་དྲག་ཞེ་དྲག་མ་ལབ་ན་ཡག་གི་རེད་བསམ་གྱི་འདུག་རེད་བ། ཕར་ཕྱོགས་དེ་སྡུག་ག་མ་ལབ་བྱས་ཡག་ག་ཐོག་ནས་སོ་སོ་བསླབ་བྱ་རྒྱག་ཡོད་རེད་བ། ཡུ་ཊུབ་ནང་བསླབ་བྱ་རྒྱབ། ཁྱོད་རང་དེ་འདྲ་མ་བྱེད་དེ་འདྲ་བྱེད་ལབ་ཡ་ཅིག་ཡོད་རེད་བ། ནི་ངེད་ཀྱི་ཡུ་ཊུབ་ཁ་ཤས་ལྟ་ཡིན། ད་ལྟ་ཁ་ཤས་ཀྱིས་ད་མོ་ག་ཅིག་ཁ་སང་ཨིན་སི་ཊ་གྷ་རམ་ལ་ལའིབ་སླེབས་ཡོད་རེད། འདི་ག་ངས་ལའིབ་དེ་ངས་ཚང་མ་ལྟ་ཡིན། ལའིབ་ནས་མོ་སྡུག་ག་དེ་ག་ཅིག་ལབ་རེད་ཟེར་ན། བ་ལ་ཁ་ཤས་ཀྱིས་ད་མེ་སེ་ཇི་འདྲ་མི་འདྲ་བྲིས་ཀྱི་འདུག་འདི་མོ་མེ་སེ་ཇི་ཀློག་ཡ་དཔེ་དགའ་བོ་འདུག་མེ་སེ་ཇི་ཀློག་དུས་མོ་རི་པ་ལའི་བྲིས་ཀྱི་ཡོད་རེད། བོད་པ་ག་རེ་ཅིག་ཅིག་ཅིག་རེད། གཉིས་གཉིས་རེད་ལབ་ཡ་ཅིག་ཨ་ནི་བོད་པ་དེ་ཚོ་བ་ལ་མེ་སེ་ཇི་བྲིས་ཀྱི་འདུག་འདི་ཚོ་གི་ད་ནོར་འཁྲུལ་ཆེ་རེད། མོ་མེ་སེ་ཇི་ཀློག་ཡ་དགའ་བོ་འདུག་དེ་འདྲ་ཡིན་ཙང་ཨ་ནི་ཌི་ར་མ་46་ད་ཕྱིན་ཆད་ད་ལྟ་བར་དུ་ཁྱེད་རང་གིས་ནོར་འཁྲུལ་བྱས་ཚར་བ་རེད། སྐད་ཆ་ཆང་རག་བཏུང་འདྲ་མི་འདྲ་བཤད་ཚར་བ་རེད། ཁྱེད་རང་གིས་ད་སོ་སོ་བསམ་བློ་བཏང་ན་སོ་སོ་ལ་སབ་སི་ཀ་རའིབ་མང་པོ་ཅིག་ཁྱེད་རང་རོགས་པ་བྱེད་ཀྱི་འདུག་པེ་ཤ་ཡིན་ན་རེད། ག་དུས་ན་ཁྱེད་རང་རོགས་པ་བྱེད་ཀྱི་འདུག་སབ་སི་ཀ་རའིབ་གི་གཅིག་སྤྲད་སོང་། སབ་སི་ཀ་རའིབ་གི་གཉིས་གཉིས་སྤྲད་སོང་། སོ་སོ་ལ་ཕན་ཐོགས་ཡ་དེ་སུ་རེད། བོད་པ་གིས་ཕན་ཐོགས་འདུག་དེ་འདྲ་ཡིན་པའི་ཆ་ནས་ཁྱེད་རང་མ་འོངས་པ་ལ་ཁྱེད་རང་བོད་པ་ལ་ཁ་མ་བཏང་ན་ཡག་ཤོས་རེད་བསམ་གྱི་འདུག་ར། བོད་པ་སྤྱི་ཚོགས་དེ་ནང་བསྡད་དགོས་འདུག་དེང་སང་དུས་ཚོད་ལ་དྲ་རྒྱ་གི་ད་དུས་ཚོད་ཆགས་ཚར་ད། དེ་འདྲ་ཡིན་ཙང་སོ་སོ་ཆང་རག་བཏུང་དུས་ཁྱོད་རང་ལའིབ་མ་སླེབས། ལའིབ་སླེབས་ན་ཁྱོད་སྐད་ཆ་འདྲ་མི་འདྲ་ལབ་ཀྱི་རེད་བ། དེ་སྐད་ཆ་འདྲ་མི་འདྲ་སྐད་ཆ་དེ་ལབ་ཚར་བའི་རྗེས་ལ་མི་ཕར་ཕྱོགས་དེ་གིས་ཁྱོད་རང་གི་ལའིབ་དེ་རེ་ཀོར་ཌིང་བྱེད་བཞག་ཡོད་རེད། རེ་ཀོར་ཌིང་བྱས་ནས་དེང་སང་དུས་ཚོད་ལ་འདྲ་མི་འདྲ་ཡོད་རེད་བ། ཨ་ནི་ཨེ་ཌིཊ་བྱེད་ཡར་གཏུབ་ཕར་གཏུབ་སྐད་ཆ་ སྒང་ནས་བསྐུར་པ་དེ་ཁྱེད་རང་ཝི་ཌིའོ་བླུག་གི་མ་རེད། ཁྱེད་རང་གི་སྐད་ཆ་སྡུག་ཅག་བཤད་རྒྱུ་བྱེད་རོགས། འདི་གཏུབ་ནས་བླུག་གི་རེད་ཡོད། དེ་འདྲ་ཡིན་པའི་རྩ་ནས་ངས་འབྲི་སྒྲོལ་མ་ཁྱོད་རང་ལ་ངེད་ཀྱི་བསླབ་བྱ་ཡིན་རོགས། ད་ཕྱིན་ཆད་ཁྱོད་རང་ཆང་རག་བཏུང་ན་བཏུང་སོ་སོའི་འདོད་པ་རེད་ཡོད། ཆང་རག་བཏུང་ཚར་རྗེས་ལ་ཁྱོད་རང་ལའིབ་མ་སླེབས་རོགས་ལབ་ཡིན་རོགས། དངོས་གནས་གསུམ་ཁྱོད་རང་ལའིབ་མ་སླེབས། ལའིབ་སླེབས་ཚར་རྗེས་ལ་ཁྱོད་རང་གིས་འདྲ་མི་འདྲ་བཤད་ཀྱི་འདུག་རོགས། དེ་འདྲ་ཡིན་ཙང་དེ་ལའིབ་སླེབས་ཚར་རྗེས་ལ་སང་ཉིན་ཞོགས་ཀས་ཁྱོད་རང་མྱངས་ཚར་ད། མི་ཚང་མ་གི་ཝི་ཌིའོ་དེ་སྒུག་བསྡད་ཡོད་རེད་ད། ཁྱོད་རང་ག་ཅིག་ཡོད་དེང་སང་དུས་ཚོད་ལ་སྤྱི་ཚོགས་ནང་ལ་ཚང་མ་སྒུག་བསྡད་ཡོད་རེད། ཅིག་སྡུག་ཅག་འདྲ་བོ་ག་རེ་བྱས་ན་ལམ་སང་ཝི་ཌིའོ་དེ་ཝའི་རལ་བཏང་ཡ་ཅིག་ཐག་ལ་ནས། དེ་འདྲ་ཡིན་ཙང་ནས་འབྲི་སྒྲོལ་མ་46་ཁྱོད་རང་གཟབ་གཟབ་བྱེད་རོགས་གནང་ཞུ་ཡིན་རོགས། འོ་འདི་ཞུ་ཡ་ཡིན། ཆང་རག་མ་བཏུང་རོགས་གནང་། ཆང་རག་དེ་བཏུང་ན་ཡང་སོ་སོ་བཏུང་ན་ཡང་ཀེམ་ར་རྩ་ལ་མ་བཏུང་བ་བྱས། ཨ་ནི་འདི་ག་དེ་ལའིབ་མ་འགྲོ་ན་ཡག་པོ་འདུག་ངས་ཁྱོད་རང་ལ་བསླབ་བྱ་འདྲ་བོ་ཅིག་ཡིན་ད། ང་ད་ལྟ་སུད་སི་ལ་བསྡད་ཡོད་རོགས། ང་རང་གིས་ད་ཡུ་ཊུབ་མང་པོ་ཅིག་ལྟ་ཡིན། ད་ལྟ་བོད་པ་ཁ་ཅིག་མང་པོ་ཅིག་བླུགས་ཤག་རྒྱ་གར་ནས་བླུགས་ཤག་སུད་སི་ནས་བླུགས་ཤག་དེ་ནང་བཞིན་མང་པོ་གིས་བླུགས་ཤག་ཁ་ཤས་ཀྱིས་ཁྱོད་ལ་རྒྱབ་སྐྱོར་བྱས་ཤག་ཁ་ཤས་ཁྱོད་ལ་འདྲ་མི་འདྲ་ལབ་ཡོད་རེད་ཡ། དེ་འདྲ་ཡིན་ཙང་ཁྱོད་རང་ངེད་ཀྱི་ད་ལན་འདི་ཝི་ཌིའོ་འདི་ག་རེ་ཡིན་ཟེར་ན། འདི་འབྲི་སྒྲོལ་མ་ཁྱོད་རང་རྩ་ལ་རྐང་སྟེགས་ཀྱི་ཁ་ཐུག་རིབ་ལའི་ཡིན་རོགས། མ་འོངས་པ་ལ་ཁྱོད་རང་གལ་སྲིད་ཆང་རག་བཏུང་པ་ཡིན་ན་ཨིན་སི་ཊ་གྷ་རམ་རེད། དེ་ནང་བཞིན་གྱི་ཡུ་ཊུབ་ནང་ནས་ལའིབ་མ་སླེབས་ན་ཡག་ཤོས་རེད་བསམ་གྱི་འདུག་རོགས། ད་ལན་འདི་ངས་ཁྱོད་རང་ལ་བསླབ་བྱ་འདྲ་བོ་ཞིག་འདི་ཁྱོད་ཀྱིས་ཁ་ཉན་དང་མ་ཉན་ཁྱོད་རང་ལག་པ་རེད་རོགས། ངེད་ཚོའི་སྐད་ཆ་ལབ་རྒྱུ་དེ་ཁྱོད་རང་ཕན་ཐོགས་ན་ཡག་པོ་རེད། དེ་ཕན་མ་ཐོགས་ན་ང་ཚོ་བྱས་ཡོད་མ་རེད། འདི་ཡིན་ཙང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་བོད་པ་གཅིག་གིས་དེ་འདྲའི་ཁ་ཤས་ཀྱིས་ལབ་དང་བེད་མོ་ཁ་ཅིག་ཡུ་ཊུབ་སབ་སི་ཀ་རའིབ་མེད་བཟོས་ཡོད་རེད། མོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། རྒྱབ་སྐྱོར་བྱེད་མཁན་ཅིག་བྱེད་དེ་རེད། དེ་ལ་བྱས་ཡོད་མ་རེད། སོ་སོ་སྦ་ཁུག་ནས་པེ་ཤ་བཏོན་དགོས་མ་རེད། མི་ཕལ་ཆེར་དེ་རྒྱབ་སྐྱོར་བྱེད་དགོས་རེད། འདི་ནང་བཞིན་གྱི་མོ་རང་དངོས་གནས་སྐྱོ་བོ་དང་རེད་འདུག་བ། དངོས་གནས་གསུམ། ཨ་ནི་རྒྱབ་སྐྱོར་བྱས་ལ་ང་ཚོ་ཡོད་རོགས། མི་ལས་དེ་བྱང་ཆུབ་སེམས་དཔའ་ཆེ་བོ་ལས་ཇོ་རྒྱལ་བ་རིན་པོ་ཆེ་གསུང་དང་ག་དུས་ན་མི་ཕར་ཕྱོགས་ལ་གནོད་མ་སྐྱེལ་ན་ཕན་མ་ཐོགས་ན་གནོད་མ་སྐྱེལ་ལས་ཇོ། དེ་འདྲའི་ཆེད་དུ་ནི་ཡག་པོ་རེད། སོ་སོ་ངོས་ནས་སྒོར་མོ་གཅིག་མ་བསྐུར་བ་ལ་མི་གཞན་པ་བསྐུར་མཁན་དེ་ལ་བསྐུར་ཡས་ཡོད་མ་རེད། ད་བེད་སབ་སི་ཀ་རའིབ་ཚང་མ་མེད་བཟོས་བ་རེད་ལས་ཇོ། དེ་འདྲའི་ལས་ཀྱི་ད་ཐོབ་ཐང་ཡོད་མ་རེད་བསམ་གྱི་འདུག་རོགས། ད་ལྟ་ང་རང་ཚོ་ཡུ་ཊུབ་སྐད་གྲགས་ཆེན་པོ་དེ་ཚོ་བོད་པ་སྤྱི་ཚོགས་ནང་ལ་རྒྱལ་པོ་རྒྱལ་པོ་གི་ཝི་ཌིའོ་བཟོས་ཏེ་བཟོས་མི་འདུག་དེ་ནང་བཞིན་ཊེཌ་དཀོན་མཆོག་ཝི་ཌིའོ་བཟོས་ཏེ་བཟོས་མི་འདུག་ཁ་ཤས་བཟོ་གི་མ་རེད། ཁོ་ཚོ་ཧ་གོ་གི་རེད། ད་དེ་ཚོ་ཡུ་ཊུབ་ཁ་ཤས་ཆང་ཁ་བྱུང་ཡིན་ཁ་ཤས་ཀྱིས་ཞེ་པོ་ཅིག་ཝའི་རལ་བཏང་བཤད་ཀྱི་དེ་ནི་མ་བྱེད་རོགས་བྱེད་ནའང་ཞེས་བོད་པ་ཚང་མ་ད་བསམ་བློ་ཡག་པོ་ཞིག་བཏང་། བོད་པ་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་དེ་སླེབས་ཡོད་མ་གཞི། བོད་པ་ནང་ལོགས་ནང་ལོགས་ལ་བསྟོད་ར་དམའ་འབེབས་ཡག་དེ་འདྲ་མ་བྱེད་རོགས་གནང་ཞེས་རོགས། སོ་སོ་གི་དེ་འདྲ་གི་ཉན་པ་ཡོད་ན་རྒྱ་སྒང་ལ་ཝི་ཌིའོ་བཟོས་དང་། ང་ཚོ་གི་དགྲ་དེ་སུ་རེད། རྒྱ་མི་རེད་བ། རྒྱ་སྒང་ལ་ཝི་ཌིའོ་བཟོ་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་བོད་པ་གཅིག་གཅིག་ལ་མ་ནེམ་རོགས་གནང་ཞུ་ཡིན། ཚང་མ་ད་ནོར་འཁྲུལ་ཆེ་ཚ་བ་ཆེ་ཚ་བ་རེད། སང་ཉིན་དེ་མོ་རང་ཝི་ཌིའོ་བཟོས་ནས་དགོངས་དག་ཞུ་གི་འདུག་བ། དེང་སང་དུས་ཚོད་ལ་སུ་དང་སུ་ཡིན་ན་དགོངས་དག་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་བཏང་མཁན་མང་པོ་ཡོད་རེད། ཁ་ཤས་ཀྱིས་ད་སོ་སོ་དགོངས་དག་ཞུ་གི་ཡོད་རེད། དགོངས་དག་ཞུས་ན་འགྲིག་གི་ཡོད་རེད། མ་འགྲིག་པ་ཡོད་མ་རེད། ཁྲིམས་དང་མ་སོང་ན་ག་པར་འགྲོ་ན་འགྲོ་ཡ་ཡོད་རེད་ཡོ། དེ་འདྲ་ཡིན་ཙང་ཚང་མ་ཡུ་ཊུབ་བོད་པ་ཡུ་ཊུབ་པ་ཚང་མ་བསམ་བློ་ཡག་པོ་ཞིག་བཏང་། སོ་སོ་རང་གི་ཁེ་བཟང་དོན་དག་མ་གཏོགས་བྱས། ཕ་ཆུ་དེ་ལ་ཏིས། མོ་སྡུག་ག་ཆ་ལང་ག་ཆ་སློང་དེ་ནི་ཁ་ཅིག་ཡང་ཁྱོད་ཚོས་པེ་ཤ་འགྲིག་མ་རོགས། དེ་འདྲ་ཡིན་ཙང་ད་ལྟ་མོ་རང་ཡུ་ཊུབ་བཟོས་གི་འདུག་མོ་རང་ལ་ཨིན་ཀམ་རག་གི་ཡོད་རེད། ལྟ་མཁན་ཡོད་རེད། དེ་འདྲ་ཡིན་ཙང་ཕ་ཆུ་མི་དེ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཞུ་ཡིན་རོགས། དེ་མ་ཤེས་ཞུ་ཡ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་བོད་པོ་ཏཱ་ལ་ལ་ཞབས་སོར་བདེ་བར་འཁོད་པ་དང་། ཨ་ནི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཞུ་ཡ་ཡིན་འདུག་ཚང་མ་ལ་གཞན་དམིགས་བསལ་ཅིག་ཞུ་ཡ་མེད། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ།